གཟིགས་མོ་བ་ལྷན་རྒྱས་ཀློག་པ་པོ་རྣམ་པ། ང་མཚོ་སྔོན་དགེ་ཐོན་སློབ་ཆེན་གྱི་སྐུ་མགྲོན་སྐྱབས་ཡིན། དེ་ནས་དེ་རིང་ནི་དཔེ་ཀློག་གི་ཉིན་མོ་རེད་ན། གཙུག་ལག་ཕྲེང་བ་གི་རེ་བ་ཟེར་ན་ཆོག་གི། བླང་བྱ་ལྟར་གི་དེ་རིང་འདི་ནས་དཔེ་ཆ་ཟིག་གསུམ་ཨེ་ཅོ་རེད། དཔེ་ཆ་དང་པོ་དེ་དཔེ་ཆ་གསར་བ་ཟིག་རེད། ད་སྤྱིར་བཏང་གི་ཡིན་ན་ད་དཔེ་ཆ་རྙིང་བ་གི་སྐོར་ཡང་ན་རྩོམ་པ་པོ་སྐད་གྲགས་ཅན་གི་སྐོར་གི་དཔེ་ཆ་སྔོན་ཆད་པར་སྐྲུན་བྱས་ཟིན་པ་དེ་ད་དེ་རིང་འདིར་ཨེ་ཅོ་རེད་མི་དགོས་གི། དེ་ཡིན་ན་དཔེ་ཆ་གསར་བ་ཟིག་ཁ་བརྡའི་སློབ་གསོ་ཟེར་གི་ནོ་འདི་མོ་དཔེ་ཆ་གསར་བ་ཟིག་ཐོན་ཡོད་གི། འདི་རྩོམ་པ་པོ་དོལ་རྒྱལ་བསོད་ནམས་ཚེ་རིང་རེད། ད་ཁོ་མཚོན་རྒྱུ་ན་ད་མྱི་ཚེ་གང་གོ་སློབ་གསོ་གི་བྱ་བ་ལས་ནས། དཔེ་བཞག་ན་ད་སློབ་གྲྭ་ཆུང་འབྲིང་གི་དགེ་རྒན། སློབ་གཙོ། སློབ་བསྡུ་ཁང་གི་ཀྲུའུ་རིན། སློབ་ཁྲིད་ཞིབ་འཇུག་པ། དེ་མོ་གི་ཁོ་གི་བྱ་བ་མྱི་ཚེ་གང་གོ་ལས་ཡོང་ནས་དེ་མོ་རེད། དེ་ན་ད་ཐེངས་གི་ཁ་བརྡའི་སློབ་གསོ་ཟེར་གོ་ནོ་འདི་མཚོན་རྒྱུ་ན་ད་ཆི་རེད་ཟེར་ན། དཔེ་བཞག་རྒྱུ་ན་ད་ཁོ་གི་འབྲི་བོ་ཁྲིད་སྐབས་སུ་ལག་ལེན་དང་གཞུང་ལུགས་བསམ་གཞིག་གསུམ་ཀ་ད་ཁོ་གི་སུམ་འབྲེལ་ནས་ཐོན་ནི་དེ་མོ་གི་དཔེ་ཆ་ཟིག་རེད། དོན་ཚན་འདྲ་མོ་དོན་ཚན་དགུ་གི་སྟེང་ནས་ད་དྲི་བ་དྲིས་ལན་གི་ཚུལ་དུ་ད་སློབ་གསོ་གི་དོན་དག་དེ་དག་དེ་ནང་ལ་བཤད་བཞག་ནས་དེ་མོ་ཟིག་རེད། ད་སྤྱིར་བཏང་ཡིན་ན་ཁྱེད་ཚང་མ་ཤེས་ནི་རེད། སློབ་གསོ་གི་གནད་དོན་ཟེར་གོ་ནོ་འདི་དག་འདི་ཆི་ཟིག་གི་གནད་དོན་རེད་ཟེར་ན། ད་སློབ་མ་གི་གནད་དོན་རེད། དགེ་རྒན་གི་གནད་དོན་རེད། ཡང་ན་ཅིག་སྲིད་ཇུས་གི་གནད་དོན་རེད་ཟེར་ནས་དེ་མོ་མང་ང་བཤད་གོ་ག། བཤད་གོ་གི་རེད། མཐར་ཐུག་བཤད་ཡོང་ན་སློབ་གསོ་གི་གནད་དོན་འདི་གང་གི་གནད་དོན་ཡིན་ནི་རེད་ཟེར་ན། དགེ་རྒན་གི་གནད་དོན་རེད། ད་བྱིས་པ་རྣམས་ཆུང་འབྲིང་ནས་བཟུང་སྟེ་ད་འདྲ་འདྲ་ཡིན་ནི་རེད། བྱིས་པ་ཡོངས་རྫོགས་ཕལ་ཆེར་འདྲ་འདྲ་ཡིན་ནི་རེད། རིག་སྟོབས་འདྲ་འདྲ་ཡིན་ནི་རེད། གང་གི་བྱིས་པ་ཡིན་ན་འདྲ་འདྲ་ཡིན་ནི་རེད། དེའི་གསོ་སྐྱོང་བྱེད་མཁན་གྱི་དགེ་རྒན་མི་འདྲ་བ་ལ་བརྟེན་ནས་བྱིས་པ་འཚར་ལོངས་བྱུང་དུས་སྐབས་སུ་དེའི་ཡོན་ཏན་མ་འདྲ་བ་རེད། ཡོན་ཏན་ཆེ་ཆུང་ཤོར་སོང་རེད། ཨ་ན་དེ་གང་གི་བྱུང་ནི་རེད་ཟེར་ན། དགེ་རྒན་གྱི་སྟེང་གི་གནད་དོན་རེད། དགེ་རྒན་གྱི་ཡོན་ཏན་ལ་ཐུག་ད་ནི་རེད། ཨ་ན་དགེ་རྒན་གྱི་ཡོན་ཏན་དེ་གཙོ་བོ་གང་ལ་ཐུག་ད་ནི་རེད་ཟེར་ན། ད་དགེ་རྒན་གྱི་དཔེ་ཀློག་དང་དགེ་རྒན་གྱི་བསམ་གཞིག་ལ་ཐུག་ད་ནི་རེད། དེའི་རྐྱེན་གྱིས་ཆི་ཟིག་རེད་ཟེར་ན། ད་སློབ་ཁྲིད་ཀྱི་བྱ་བ་བྱེད་མཁན་ཡིན་ན་ཆོག་གི། དགེ་རྒན་ཡིན་ན་ཆོག་གི། ཁྱད་པར་དུ་ད་སློབ་གྲྭ་ཆུང་འབྲིང་གི་དགེ་རྒན་ཡིན་ན། ད་སློབ་གསོ་གི་སྐོར་གི་ད་དཔེ་ཆ་འདི་ལྟ་བུ་ལག་དེབ་རེད། འདི་ངེས་པར་དུ་ལྟ་དགོས་ནི། ཡིན་ན་མིན་ན་བལྟས་ན་རང་ག་ཡིན་གྱི་ན་ད་གི་ནང་ན་ཡིན་གྱི་ན་དགེ་མཚན་ཆེན་པོ་ཐོན་ནི། ཡོན་ཏན་ཆེན་པོ་ཐོན་ནི། ད་དཔེ་བཞག་ན་འཕྲིན་ཡིག་ཟེར་ནི་ཟིག་ཡིན་གྱི་ན། འཕྲིན་ཡིག་དེ་ཁོ་ཆི་ཟིག་རེད། འཕྲིན་ཡིག་གི་འབྲི་སྟངས་ཆི་ཟིག་རེད། དེ་གི་ཆི་ག་ཕན་ཐོགས་གི། དེ་གི་སློབ་མ་གི་ཁོ་གི་ཆི་ཟེར་གོ་ནི་ར། གནས་སྐབས་དང་ཆི་ག་ཟུང་འབྲེལ་ཡེད་གོ་གི། ད་དེ་ལ་སོགས་པ་རྣམས་ལ་གསལ་བོ་ལ་ཡོད་གི། སློབ་གསོ་གི་སྐོར་གི་ད་སློབ་གསོ་ལག་ལེན་གི་སྐོར་གི་ད་མི་ཤེས་ནོ་གི་དོན་དག་དེ་དྲི་བ་དྲིས་ལན་གི་ཚུལ་དུ་ད་ནང་ན་གསལ་བོ་ལ་བཤད་ཡོད་ནི་དེ་མོ་ཟིག་རེད། དཔེ་ཆ་འདི་དག་འདི། དེའི་རྐྱེན་གི་ད་ཁྱེད་རྣམ་པ་གི་དཔེ་ཆ་ཡིན་ན་གསར་བ་ཐོན་བཏང་ན་འདི་དག་འདི་ཞུ་ཀློག་ཙིག་ཡེད་རྒྱུ་ར། དཔེ་ཆ་འདི་དག་འདི་འདི་གི་ནང་དོན་འདི་དག་འདི་ཆི་རེད་ཟེར་ན། ད་སློབ་ཁྲིད་གི་ནང་ན་རང་གི་ལག་ལེན་ན་འདི་ཐུབ་ག་མི་ཐུབ་གི་དེ་ལྟ་རྒྱུ་དེ་ཧ་ཅང་གི་གལ་ཆེ་གི་ཟེར་ནོ་དེ་དག་དེ་གཅིག་ཡིན། དེ་ནས་ད་དཔེ་ཆ་གཉིས་པ། དཔེ་ཆ་གཉིས་པ་དེ་དཔེ་ཆ་སྐད་གྲགས་ཅན་དེ་མོ་མ་རེད། མ་རེད་དྲན་གྱི་ན་ཆི་རེད་ཟེར་ན། དཔེ་ཆ་འདི་ཧ་ཅང་གི་ལྟ་སྙིང་ཡོད་ནི་དེ་མོ་རེད། ད་རྒྱའི་དངོས་བྱུང་གི་དཔེ་ཆ་འདི་དག་འདི་ངས་ལྷ་ས་ནས་ཉོས་ཡོང་། དེ་དུས་སྐབས་སུ་དཔེ་ཆ་འདི་ཉོ་གི་དུས་སྐབས་སུ་ངས་ནང་དོན་འདྲ་དེ་མོ་ཆེ་གཅིག་གི་ཨེ་སྦྱོར་ནི་འདྲ་མ་དེ་མོ་ནི་ངས་ཁ་བྱང་ཁེར་མོ་བལྟས་དང་ད་དེ་ག་ཉོས་ཡོང་དེ་མོ་ཡིན། དཔེ་ཆ་འདི་དག་འདི་རྒྱ་ཡིག་གི་པར་གཞི་ར་ཡོད་གི། རྒྱ་ཡིག་གི་པར་གཞི་དེ་རེད། གཉིས་ཀ་ནང་དོན་གཅིག་པ་གཅིག་རྐྱང་དུ་བྲིས་སོང་། དེས་ན་ཆི་རེད་ཟེར་ན། འདི་དག་འདི་ཨ་ཆེའི་མི་རིགས་ཀྱི་ད་སྤྱི་ཚོགས་གསར་རྙིང་གི་རྗེས་མཚམས་ཀྱི་ད་རིགས་ཁྱུ་ཟིག་གི་ཁུ་གི་ཆི་རེད་ཟེར་ན། ད་ལོ་རྒྱུས་རེད། ལོ་རྒྱུས་ཡིན་པ་ལ་རྩོམ་སྟངས་ཆི་རེད་ཟེར་ན། ད་ཅིག་རྟོག་སྒྲུང་གི་རྣམ་པ། དེ་ནས་ཡིན་གྱི་ན་ད་གི་ཅིག་དོགས་འཁྲུག་གི་རྣམ་པ། ནང་ན་ནང་དོན་དེ་ག་ད་དེ་ཚོ་ངོ་མཚར་བའི་ཆ་ནང་ན་མང་བ་ཡོད། དེང་སང་ཨ་ཆེ་འདི་ག་བཤད་འཁོར་དེ་དུས་སྐབས་སུ་དེ་མོ་ཟིག་ཆི་ཟིག་རེད། ཅིག་རྣ་མི་འགྱུར་སྐྱེ་གི། ཡ་མཚར་སྐྱེ་གི། ཧ་ལས་སྐྱེ་གི། ནང་ན་དོན་དག་མང་བ་ཡོད་ནི་དེ་མོ་རེད། རེད་དྲ་དོན་དག་ངོ་མ་བོ་རེད། དོན་དག་ངོ་མ་ལ་གཞི་བྱས་ནས་ད་ནག་ཆུ་གི་ས་ཁུལ་འདིར་མྱི་སྐོར་ཟིག་གི་བེ་ལུང་བཙལ་གི་འགྱོ་གོ་ཟེར་ནས་བཙལ་གི་བཙལ་གི་བཙལ་གི་ཧ་ར་སོང་ད་ཞིན་ཅང་ཐོན་དང་། ཞིན་ཅང་ནས་ད་ཁྱིམ་ཚང་ཇེ་མང་ཇེ་མང་ཇེ་མང་སོང་གི་སོང་གི་ཁྱིམ་ཚང་100་ལྷག་ཟིག་འཕེལ། དེ་ནས་རྗེས་མ་མི་རྗེ་རིན་པོ་ཆེ་གི་རིང་དེ་ལ་ཁོང་ཚོ་ཕྱིར་ར་ཕ་ཡུལ་ལ་འགྱོ་རྒྱུ་ཟེར་ནས་ད་གནས་འཕེལ་ཁུ་ཆུ་ཕྱིར་འཁོར་ཡིན་གྱི་ན་ད་གི་ནག་ཆུ་ཕ་ཡུལ་ལ་ཡོང་། ད་དེ་མོ་གི་ནང་ན་དོན་དག་ད་མགོ་རྔ་མ་ཁ་ཚང་ཟིག་ཡོད་ནི་དེ་མོ་ཟིག་རེད། དེ་གི་འདི་ཞིག་གི་ཅིག་བལྟས་ན་ཧ་ཅང་གི་ལྟ་སྙིང་ཡོད་ནི་དེ་མོ་རེད། ད་ངས་ཅིག་འདང་རྒྱབ་འོང་ན་ཨ་ཆེ་སྤྱིར་བཏང་ཡིན་ན་ཁ་ཚང་དེ་རིང་ཡིན་ན་གློག་བརྙན་བསྒྱུར་མཁན་པ་ཟེར་གོ་ནི་རེད། གློག་བརྙན་ཕབ་བཟོ་བྱེད་མཁན་པ་དེ་མོ་མང་ང་ཡོད་ག། དེ་མོ་ཡོད་ག་ར། ངས་དཔེ་ཆ་འདི་བལྟས་ནོ་གི་ཟ་གི་ད་སེམས་མ་ཅིག་དེ་མོ་ཟིག་རེད། གློག་བརྙན་བཟོ་མཁན་པ་ར་འདི་མོ་གི་རྒྱུ་ཆ་མང་ལག་ཡོང་གི་མེད་ལ་ཟེར་གོ་ནི་ན། འཚོ་བ་གི་རྒྱུ་ཆ་ཟེར་ན་ཆོག་གི། ད་དཔེ་ཆ་གི་རྒྱུ་ཆ་ཡིན་ན་ཆོག་གི། རྒྱུ་ཆ་ལག་ཡོང་གི་མེད་ནི་ཅིག་ཆི་ཟིག་བསྒྱུར་རྒྱུ་མ་ཤེས་ཡ། ད་ནི་གློག་བརྙན་ཡིན་གྱི་ན་དེ་མོ་གི་ཅིག་རྣམ་པ་ཟིག་ཡོད་གི། དེ་ན་ངའི་སེམས་མ་དེ་མོ་དྲན་གི། འདི་ལྟ་བུ་མཚོན་གྱི་ན་འདི་གཞུག་གི་ཅིག་སྒྱུ་རྩལ་གི་ཁུ་ཁྱད་ཆོས་ཡོད་ནི་གི་དང་དེ་འཁྲབ་གཞུང་དེ་དག་དེ་བྲིས། སྒྱུ་རྩལ་གི་ཁྱད་ཆོས་ཡོད་ནི་ནང་ང་ཇེ་ནན་ཡེ་དེ་ག་ཡོང་གྱི་ན་འདི་གློག་བརྙན་ཟིག་གི་བསྒྱུར་ནི་ཟིག་གྱི་ན་ཡང་ཧ་ལས་པ་ཡག་པོ་ཡོང་གི་རེད་བསམ་གྱི་དེ་མོ་རེད། དེ་གི་ཚང་མ་ཡིན་གྱི་ན་ད་གི་འདི་ཅིག་དེ་ར་འདི་གཅིག་ནི་རང་གི་མི་རིགས་ཀྱི་དཀའ་སྡུག་གི་ལོ་རྒྱུས་ཟིག་རེད། གཉིས་པ་ནི་འདི་གི་ནང་ན་ངོ་མཚར་བའི་ཆ་མང་ང་ཡོད་གི། དེ་ན་ཅིག་ཧ་ལས་སྐྱེ་ཚིག་ནང་ན་ཡོད་གི། རྒྱ་ཡིག་བོད་ཡིག་གཉིས་ཀ་ཡོད་གི། དེ་དག་དེ་གཅིག་ཡིན། དེ་ནས་ད་དཔེ་ཆ་གསུམ་པ་དེ་དག་དེ་ད་རྒྱ་ཡིག་གི་དཔེ་ཆ་ཟིག་ཡིན། རྒྱ་ཡིག་གི་དཔེ་ཆ་འདི་དག་འདི་ཆི་རེད་ཟེར་ན་བོད་ཀྱི་ཤེས་རིག་ཟེར་གོ་ནོ། ད་འདི་སྤྱིར་བཏང་གི་ཅིག་དཔེ་ཆ་དགའ་མཁན་ཟིག་ཡིན་ན། ཚང་མ་གི་ད་དཔེ་ཆ་འདི་དག་འདི་ཕལ་ཆེར་བལྟས་ཡོད་ནི་རེད། ད་འདི་རྩོམ་པ་པོ་སི་ཐན་རེད། ད་ཚང་མ་ཤེས་ནི་རེད། བོད་རིག་པའི་མཁས་པ་ཆེན་པོ་རེད། ད་ནི་ཀུན་ཧྲེང་གི་ད་འདི་ཧྥ་རན་སི་གི་སྐད་གི་ནང་ན་ཚུར་ཁོ་ར་བསྒྱུར་ནས། ད་ལོ་ཙཱ་བ་མཚོན་རྒྱུ་ན་ཡང་ལོ་ཙཱ་བ་ཧ་ཅང་གི་མཁས་པ། ཀུན་ཧྲེང་ཁོ་ར་མཚོན་རྒྱུ་ན་ཧྥ་རན་སི་གི་སྐད་གི་ནང་ན་ཚུར་ཁོ་ར་བོད་གི་ཤེས་རིག་དང་འབྲེལ་ཡོད་གི་དཔེ་ཆ་70་ལྷག་ཙིག་བསྒྱུར་ཆོག་ནི་དེ་མོ་གི་ཁུ་གི་ད་ལོ་ཙཱ་བ་ཆེན་པོ་ཟིག་རེད། དེའི་ནང་ན་ཁྱད་པར་ཅན་གི་བོད་ཀྱི་ཤེས་རིག་ཟེར་གོ་ནོ་འདི་དག་འདི། འདིའི་ནང་ན་ད་བོད་ཀྱི་ལོ་རྒྱུས་ཁ་ཚང་། ཤེས་རིག་གི་ལོ་རྒྱུས་ཁ་ཚང་། རིག་གནས་ཀྱི་ལོ་རྒྱུས་ཁ་ཚང་། ཐ་ན་ཅིག་དམངས་ཁྲོད་ཀྱི་དཔེ་ལེན་རྒྱུ་ན་གེ་སར་གྱི་སྒྲུང་དང་བཅས་པ་ནང་ང་རྒྱུ་ན་ད་གི་གཞུང་ལུགས་རང་བཞིན་ལྡན་པའི་སྒོ་ནས་དེ་སྒྲིག་གཞི་གི་ནང་བཞག་ཁུ་གི་དེ་ག་བཤད་བཞག་ནི་དེ་མོ་རེད། དེ་ན་ངོ་མ་ང་མཚོན་རྒྱུ་ན་དཔེ་ཆ་འདི་དག་འདི་ད་ཧ་ཅང་ཧྲ་གི་འདོད་ཡོད། དེ་རང་གི་དཔེ་ཆ་ཟིག་ངས་དེ་ཐེངས་མང་ང་བལྟས། ཐེངས་མང་ང་བལྟས་ནོ་ཟ་གི་ངས་དཔེ་ཆ་དེ་གྲོགས་པོ་ཟིག་ཁྱེར་སོང་། ད་བོར་བརླག་འདྲ་མོ་བྱུང་དང་ཕྱིར་མ་བྱིན། དེ་ན་འདིའི་དཔེ་ཆ་འདི་དག་འདི་མེ་སུང་གི་བོད་ཡིག་ག་བསྒྱུར། ད་ད་རུང་པར་སྐྲུན་ཡང་མེད་གི། དེ་དུས་སྐབས་སུ་འདིའི་མ་ཡིག་འདི་དག་འདི་བོད་ཡིག་ནས་ཚུར་ཁོ་ར་བསྒྱུར་ནོ་གི་མ་ཡིག་དེ་དག་དེ་མེ་སུང་གི་ང་གཅིག་བསྐུར། དེ་ཞུ་དག་བྱེད་མཁན་པ་ང་ཡིན། བསྒྱུར་མཁན་པ་ང་མིན། བསྒྱུར་མཁན་པ་མེ་སུན་རེད། བསྒྱུར་ད་ཕལ་ཆེར་ཚར་སོང་ནི་རེད། ཚར་སོང་ནི་རེད་དྲ་དཔེ་ཆ་འདི་དག་འདི་ད་རུང་པར་སྐྲུན་ཐུབ་གི་མེད་གི། ཐུབ་གི་མེད་ན་ད་ང་མཚོན་རྒྱུ་ན་དེ་དུས་སྐབས་སུ་ངས་ཞུ་དག་གཏོང་གི་དུས་སྐབས་སུ་ངས་བློ་ཐོག་ནས་བཏང་བཏང་། དེ་ར་ལོ་ཆ་ཚང་བར་སོང་། ལོ་5-6་ཙིག་གི་ཡར་སྔོན་ཟིག་རེད། དེ་ན་ཡང་ངས་དཔེ་ཆ་གི་ནང་དོན་ངས་ཙིག་ཟིག་བརྗེད་སོང་ཟིག་ཟེར་ནས། ཁ་ཉིན་སོང་ངས་དཔེ་ཆ་འདི་བསྐྱར་དུ་ཉོས་ནས་དེ་ཡོང་ནས། འདི་དཔེ་ལེན་རྒྱུ་ན་བོད་རིག་པའི་ཕྱོགས་ལ་ཞིབ་འཇུག་བྱེད་མཁན། བོད་ཀྱི་རིག་གནས་ལ་ཞིབ་འཇུག་བྱེད་མཁན་ཟིག་ཡིན་ན་མེད་མི་རུང་བ་གི་དཔེ་ཆ་ཟིག་ཡིན། དེ་ནས་ད་དེ་རིང་གི་ངའི་དཔེ་ཆ་ངོ་སྤྲོད་རྒྱུ་གསུམ་པོ་དེ་ཡིན། དེ་ནས་ད་ཀློག་མཁན་རྣམ་པ། གྲོགས་པོ་རྣམ་པ། ད་རྒྱུ་ན་བཀྲ་ཤིས་བདེ་ལེགས།